ཡ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་དེ་རིང་ཐུབ་བསྟན་པད་མ་གི་ཨོ་གཟི་བཙོང་རྒྱབ་སོང་ཁོ་གཉིས་དེ། ཨ་ནི་བཙོང་མཁན་ཁོ་རང་རེད། ཐུབ་བསྟན་པད་མ་བྱས་ཉོ་མཁན་ལྷུན་གྲུབ་རྒྱལ་མཚན་ལགས་དེ་གཙུག་ལག་ཁང་སྒོ་འགྲམ་དེ་ཚོང་པ་ཞིག་ཡོད་རེད། ཨོ་ཁོ་རང་གཉིས་དེ་ད་དེ་རིང་གཟི་བཙོང་རྒྱབ་སོང་ཟེར་ཡ། ཨ་ནི་ད་ཐུབ་བསྟན་པད་མ་སྨོན་ལམ་ཡག་པོ་ཅིག་རྒྱབ་ཤིག་ཨོ་ད་དེ་རིང་ དང་པོ་གཟི་དེ་སྟོན་ད་ན། གཟི་འདི་རེད་ཀྱི་ཡོད་རེད། འདི་རེད་དེ་ངས་ནས་ཅོ་ཅོ་ལག་པ་ལ་དེ་རིང་ངས་བཙོང་ཡ་རེད། ད་དེ་བཙོང་བ་བཅུག་པ་མ་ཡེ་གཙོས་པའི་དེ་ནས་ད་གཟི་དེ་ཅོ་ཅོ་ལག་པ་སླེབས་པ་ད་ནས་ཅི་ག་ལ་དགོས་རེད། ཅོ་ཅོ་ཁོ་རང་གི་ཚོང་ག་འདྲས་ཅིག་རྒྱག་དགོས་ཡོད་ན་ཡ་དེ་ནས་ཚོང་ལ་ཚོང་ལམ་ཡོང་བ་དང་ཚོང་ལ་བར་ཆད་མི་ཡོང་བ་དང་། ཨ་ནི་ཅོ་ཅོ་ཁོ་རང་གི་ནང་མི་དང་། ཡ་དེ་རེད། ནང་མི་བུ་ཕྲུག་ཚང་མ་ལ་དེ་ནས་བར་ཆད་མི་ཡོང་ག་དེ་ནས་ན་ཚ་མི་ཡོང་གི་དེ་ནས་གསོལ་བ་སྨོན་ལམ་འདེབས་གི་ཡོད། ཚེ་རིང་བཀྲ་ཤིས་དོན་གྲུབ། ཨོ་ཡ་ད་རྒྱབ་སོ་དེ་བུམ་རུག་པ། ཅིག་རྩེ་ཅིག་ལུ་ག་ཡ་མི་དེ། ཡ་ཡ།